མཚམས་འདི་ནས་དེ་རིང་ང་ཚོ་ཀུན་གླེང་ལས་རིམ་གྱི་བརྗོད་གཞི་གཉིས་པ་དེ་འགོ་བཙུགས་ཀྱི་ཡིན། རྒྱ་ནག་པེ་ཅིང་དུ་ལོ་རེའི་འཆར་ཅན་དུ་སྐོང་ཚོགས་བྱས་པའི་རྒྱ་ནག་གི་ཚོགས་ཆེན་གཉིས་ཞེས་པ་དེ་སྤྱི་ཟླ་3 པའི་ཚེས་11ཉིན་ལ་ཚོགས་གྲོལ་ཡོད་པ་རེད། ད་ལོ་ཡི་ཚོགས་ཆེན་གཉིས་དེ་ནི་རྒྱ་ནག་དམར་ཤོག་བཙུགས་ནས་ལོ་100འཁོར་བའི་དུས་དྲན་གྱི་ལོ་དང་། དེ་བཞིན་རྒྱ་ནག་གི་མ་འོངས་པ་ལོ་5ཡི་འཆར་གཞི་གསར་པ་བཏོན་པའི་ལོ། གཞན་ཡང་རྒྱ་ནག་དམར་ཤོག་འགོ་ཁྲིད་ཞི་ཅིན་ཕིང་གི་ལས་ཡུན་སྐབས་གསུམ་པ་དེ་འགོ་ཚུགས་པའི་ལོ་ལ་འཁེལ་གྱི་ཡོད་ཙང་། རྒྱ་ནག་གཞུང་ཕྱོགས་ནས་ད་ཐེངས་ཀྱི་ཚོགས་ཆེན་གཉིས་དེ་ཆབ་སྲིད་དང་ལོ་རྒྱུས་ཀྱི་ངོས་ནས་ཚོགས་འདུ་གལ་ཆེན་ཞིག་ལ་ངོས་འཛིན་བྱས་འདུག། དེས་ན་ད་ལོའི་རྒྱ་ནག་ཚོགས་ཆེན་གཉིས་ཀྱི་ཐོག་ཏུ་བརྗོད་གཞི་གང་དག་སྐོར་ལ་བགྲོ་གླེང་བྱུང་ཡོད་པ་དང་། མ་འོངས་པར་རྒྱ་ནག་གི་ཆབ་སྲིད་འཕེལ་ཕྱོགས་སོགས་ཀྱི་སྐོར་ནས་འདི་ག་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་རྩོམ་སྒྲིག་འགན་འཛིན་ཚེ་བརྟན་དབང་ཕྱུག་ལགས་དང་བཀའ་མོལ་ཁག་ཅིག་ཞུ་གི་ཡིན། རྒན་ཚེ་བརྟན་དབང་ཕྱུག་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལགས་སོ། ད་ཉེ་ཆར་ཉིན་གྲངས་དྲུག་དང་ཕྱེད་ཀ་ཙམ་གྱི་རིང་ལ་ཚོགས་ཡོད་པའི་རྒྱ་ནག་གི་ཚོགས་ཆེན་གཉིས་ཟེར་ཡ་དེ་ད་མཇུག་བསྡུས་ཡོད་པ་རེད། སྤྱིར་བཏང་བྱས་ན་ད་ང་རང་ཚོ་མི་ཚང་མ་གི་བག་ཆགས་ནང་ལོགས་ལ་ད་རྒྱ་ནག་གི་ཚོགས་ཆེན་གཉིས་ཟེར་ཡ་དེ་ཆབ་སྲིད་ཀྱི་འཁྲབ་སྟོན་ཙམ་ཅིག་ལ་ངོས་འཛིན་བྱེད་ཀྱི་འདུག། ད་ཡིན་ན་ཡང་ད་ལོ་རེ་རེ་གི་ཚོགས་ཆེན་གཉིས་དེ་ད་ཕྱི་ལོགས་ཀྱི་སྲིད་དོན་ཉམས་ཞིབ་པ་ཚོ་གིས་ཅིག་བལྟས་ན་ད་རྒྱ་ནག་གི་ཆབ་སྲིད་ཀྱི་འཕེལ་ཕྱོགས་རེད། དེ་ག་ནང་བཞིན་ད་མ་འོངས་པར་ཆབ་སྲིད་ཀྱི་དམིགས་ཡུལ་གང་ལ་གང་འཚམ་ཞིག་མངོན་གྱི་ཡོད་པ་འདྲ། དེས་ན་རྒན་ལགས་ནས་ད་ཅིག་ད་ཐེངས་ཀྱི་རྒྱ་ནག་གི་ཚོགས་ཆེན་གཉིས་དེ་ག་འདྲ་འདྲ་ཅིག་བྱུང་སོང་། དེ་ལ་དམིགས་བསལ་གྱི་དོ་སྣང་བྱེད་དགོས་ས་ག་རེ་ག་རེ་འདུག། རེད། ད་འཛམ་བུ་གླིང་ནང་ལོགས་ལ་ཡ་གཅིག་གི་ད་རེས་གལ་སྲིད་ཡིན་ན་རྒྱལ་ཁབ་མང་ཆེ་ཅིག་ལ་ཡ་ཡག་ཉེས་ལ་མ་ལྟོས་པའི་ཡིན་ན་གྲོས་ཚོགས་ཟེར་བྱས་ཡོད་རེད། ད་རྒྱ་ནག་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་ཟེར་དེ་གྲོས་ཚོགས་ཅིག་ཡིན་ཟེར་ཁོ་རང་ཚོས་འདི་ཟེར་བྱས་བཤད་ཀྱི་ཡོད་རེད། འདི་འདྲ་ཡིན་པ་ཡིན་ནའི་ལས་འཛམ་བུ་གླིང་ནང་ལོགས་ཀྱི་ད་བྱང་ཀོ་རི་ཡ་ཕར་ཕུད་པའི་ཡིན་ན་རྒྱལ་ཁབ་གཞན་པ་ད་ཅིག་གདུག་རྩུབ་ཅན་གྱི་འདི་རྒྱལ་ཁབ་གྲོས་ཚོགས་ད་དཔེར་ན་ཆ་བཞག་པ་ཡིན་ན་ཨི་རན་དང་འདི་ཚོ་ད་བསྡུར་བ་ཡིན་ནའི་ལས། རྒྱ་ནག་གི་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་ཟེར་དེ་གྲོས་ཚོགས་ཀྱི་ད་དབང་ཆ་དང་ཁོའི་དགོས་མཁོ་དང་ནུས་པ་དང་དེ་ཚོ་ག་རེ་བལྟས་པ་ཡིན་ནའི་ཧ་ལམ་ད་རྒྱལ་ཁབ་ཕལ་ཆེར་མང་ཆེ་ཞིག་ད་བྱས་པ་ཡིན་ན་ཞེ་དྲག་སྐྱོ་ཡོད་རེད་བསམ་འདུག། བྱས་ཙང་ད་འདི་ད་གིན་ཁྱེད་རང་གསུངས་པ་ནང་བཞིན་བྱས་ཡིན་ན་ཁོ་ཆབ་སྲིད་འཁྲབ་སྟོན་ནང་བཞིན་མི་བཞིན་ཞེ་དྲག་ཞེ་དྲག་དོན་སྙིང་ཡོད་མ་རེད། ད་ཡིན་ནའི་ལས་ལོ་རྟག་པར་ཅིག་རྒྱ་ནག་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་ཟེར་ཚོགས་པའི་སྐབས་དེ་ཡིན་ན་ད་ལོ་འདིའི་ནང་ལ་བྱུང་བའི་རྒྱ་ནག་གི་ད་གཞུང་གི་ཐག་གཅོད་བྱེད་ཡག་གི་གནས་ཚུལ་དེ་ཚོ་རུག་རུག་བཟོས་བྱས་དེ་སྤུངས་བྱས་ཡིན་ན་ཚོགས་འདུ་འདིའི་སྒང་ལ་ཡ། ད་མ་གཅིག་གི་འགྲེམས་སྟོན་བཟོ་འདྲ་བྱས་བསྟན་ཙམ་བྱས་བྱས་དེ་ག་དེ་ལག་པར་བརྐྱངས་བྱེད་ཀྱི་ཡོད་ཙང་། ཁོའི་དུས་ཚོགས་འདུ་དེར་ཡང་གཅིག་ལྟ་ཡག་གི་དུས་ཚོད་གལ་ཆེན་པོ་བྱས་ཆགས་ཀྱི་འདུག། ཁོ་ཚོགས་འདུ་ཁོ་རང་རང་གི་འཐུས་མི་དེ་ཚོ་ལ་ཡང་དབང་ཆ་དང་དེ་གས་མེད་ནའི་རྒྱ་ནག་གཞུང་གི་འདིའི་སྐབས་དེ་ཡིན་ན་ད་བཤད་ཡག་དང་ཐག་གཅོད་བྱེད་ཡག་དེ་ཡིན་ན་གཅིག་གི་ད་རྒྱ་ནག་གི་སྲིད་དོན་ལ་དོ་སྣང་བྱེད་དགོས་ཡིན་ན་དུས་ཚོད་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་དཔེར་ན་ཆ་བཞག་ན་ད་ལོའི་དེ་འདི་ཏོག་ཙམ་བལྟས་པ་ཡིན་ན་ད་གལ་ཆེ་ཤོས་རེད། དེ་ཡིན་ན་དངོས་གནས་གསར་པ་ཅིག་ག་ཚོད་རེད་བྱས་པ་ཅིག་ག་ཏོག་ཙམ་ད་ཁྲིམས་བཟོ་ཡ་སོགས་རེད། དེ་ཡིན་ན་ཧོང་ཀོང་གནས་ཚུལ་བྱུང་སོང་ང་། ད་ལྟ་རྒྱལ་སྤྱིའི་ཐོག་ལ་ཡིན་ན་ད་མང་ཆེ་ཅིག་གི་དོ་སྣང་ཆེ་ཤོས་དེ་ཡིན་ན་ཧོང་ཀོང་གི་དེ་ཨ་ནི་གནས་ཚུལ་དེ་ལ་ཡ་དོ་སྣང་ཆེ་ཤོས་བྱེད་ཀྱི་འདུག། ད་ཧོང་ཀོང་དེ་ད་རིང་ཨ་ནི་ཚོགས་འདུ་དེའི་དཀྱིལ་ལ་ཡ་ག་རེ་བྱས་པ་རེད་ཟེར་ན། ཧོང་ཀོང་གི་ཕ་གིའི་འོས་འདེམས་བྱེད་ཡག་གི་སྒྲིག་གཞི་ཁ་ཤས་ཅིག་ལ་ཡ་ཡིན་ན་ཨ་ནི་ཧོང་ཀོང་གི་ཁོ་ཚོའི་རྨང་གཞིའི་རྩ་ཁྲིམས་ཅིག་ཡོད་རེད་པ། རྩ་ཁྲིམས་དེ་ལ་ཡ་འགྱུར་ལྡོག་བཏང་བྱས་ཡིན་ན་བསྒྱུར་བཅོས་ཁ་ཤས་ཤིག་བཏང་ཤག། ད་དེ་གཙོ་བོ་ག་རེ་འདུག་ཟེར་ན། ཧོང་ཀོང་གི་སྤྱི་ཁྱབ་ཨ་ནི་གདམ་ཡག་གི་གདམ་སྟངས་དེ། ད་ལྟ་ཡིན་ན་ཨ་ནི་སྤྱི་ཁྱབ་གདམ་ཡག་དེ་ད་སྤྱི་ཁྱབ་འོས་མི་དེ་གདམ་མཁན་གྱི་ཕ་གིར་ཡ་ཁོང་ཚོ་ལྷན་ཚོགས་ཅིག་ཡོད་རེད། ལྷན་ཚོགས་དེ་ལ་ཡ་མི་1200ཅིག་ཡོད་རེད། དེ་ཡིན་ན་ཆེར་བཏང་བྱས་1500བཟོ་གི་ཡིན་ཟེར་ལབ་བྱས། ད་མ་ཚང་ཁོ་རང་ནས་ཁོ་དེའི་གདམ་མཁན་གྱི་ལྷན་ཚོགས་འདིའི་ནང་ལོགས་ཡིན་ན་མང་ཆེ་ཡིན་ན་ད་རྒྱ་ནག་གཞུང་དང་འབྲེལ་བ་ཉེ་པོ་ཡོད་མཁན་དང་། ཡང་ན་ཅིག་ཐད་ཀར་རྒྱ་ནག་གཞུང་གི་བཀོད་ཇུས་འོག་ལ་ཉན་དགོས་མཁན་གྱི་འདི་མང་ཆེ་འདི་བྱས་བྱས་ཡིན་ན། འདིའི་སྔོན་ནས་ཧོང་ཀོང་གི་སྤྱི་ཁྱབ་དེ་ད་ད་ལྟ་བར་དུ་ཡིན་ན་ཏུང་ཅན་ཧྭ་ནས་ད་ལྟ་བར་དུ་ད་ཐེངས་ཁ་ཤས་བྱོན་པ་རེད། དེ་ཚོ་ཚང་མ་ལོག་སྔོན་ནས་འོས་མི་ཁོ་རང་བདམས་དུས་ཁོ་རང་ནས་ཡིན་ན་རྒྱ་ནག་གཞུང་གི་འདོད་པ་ཡོད་པ་ཞིག་མི་ཤེས། འོས་མི་ཁོ་རང་ནང་སླེབས་བཅུག་གི་ཡོད་མ་རེད། འདི་འདྲ་སོང་ཙང་ཧོང་ཀོང་སྤྱི་ཁྱབ་ད་གཅིག་གཅིག་གཉིས་མཐུད་ཀྱི་ཚང་མ་ལོག་ཡིན་ན་རྒྱ་ནག་གཞུང་གི་ཁར་ཉན་མཁན་མི་ཞིག་ག་གེ་བྱུང་ཡོད་མ་རེད། ད་འདི་ད་དུང་ཡིན་ན་ཕལ་ཆེར་ཁོ་ཚོས་དེའི་འོས་བསྡུ་ལྷན་ཁང་འདིའི་འོས་མི་བདམས་མཁན་གྱི་ལྷན་ཚོགས་འདིའི་མི་འབོར་དེ་མང་རུ་བཏང་བྱས་རྒྱ་ནག་གཞུང་གིས་འོས་བསྡུ་ཕྱོགས་གཏོགས་མང་རུ་བཏང་གི་ཡོད་པ་འདྲ། ད་འདི་བཏང་པ་ཡིན་ད་ད་ལྟ་ལས་འོས་བསྡུ་ག་ད་ལྟ་ཅིག་གི་དམ་རུ་འགྲོ་ཡ་དང་རྒྱ་ནག་གཞུང་གིས་ག་ད་འདོད་པ་གང་ཡོད་བྱེད་ཡ་ཅིག་ཆགས་རྒྱུ་ཡིན་པ་གཏན་འཁེལ་བ་རེད། དེ་ལས་ཡིན་ན་དོན་སྙིང་ཆེ་ཅིག་གཞན་པ་ཅིག་ག་རེ་འདུག་ཟེར་ན། ད་ཧོང་ཀོང་གི་ཁོ་ཚོ་ཁྲིམས་བཟོ་ལྷན་ཁང་ཅིག་ཡོད་རེད། གྲོས་ཚོགས་ཅིག་ཡོད་རེད་པ། དེ་ཡིན་ན་སྔས་མ་དང་སྔས་མ་ཡིན་ན་དབང་ཆ་ཅིག་ཨོ་ཙམ་ཡོད་རེད། དེའི་ནང་ལོགས་ལ་ཡ་མི་70ཙམ་བྱས་བྱས་འཐུས་མི་དེ་ནི་35ཡིན་ན་མི་མང་གིས་ཐད་ཀར་བདམས། 35ཡིན་ན་ད་ཚོགས་པ་ཁག་ཅིག་གིས་བདམས་ཀྱི་ཡོད་རེད། སྐྱིད་སྡུག་གསུམ་དེ་གས། ད་སྐྱིད་སྡུག་གི་བདམས་ཀྱོག་དེ་གས་དེ་མང་ཆེ་ཡིན་ན་ད་རྒྱ་ནག་གཞུང་ལ་ཡ་དགའ་མཁན་དང་ཡང་ན་རྒྱ་ནག་གཞུང་གི་བཀོད་ཇུས་འོག་ལ་ཡ་རྒྱ་ནག་གཞུང་འདོད་པ་གང་ཡོད་བྱས་བྱས་བསྐོ་གི་ཡོད་རེད། དེ་ལ་ཡིན་ནའི་མི་མང་གིས་ཐད་ཀར་བདམས་པ་དེ་ཡིན་ན་ད་མི་མང་རང་གིས་འོས་ཤོག་འཕེན་གྱི་ཡོད་ཙང་། དེའི་ཉེན་རྟོག་པ་ཧ་ལམ་གཅིག་གིས་འཐུས་མི་20རྩ་གྲངས་ཙམ་སྤྱིར་བཏང་བྱས་ན་ཨ་ནི་མི་མང་གི་དངོས་གནས་འདོད་པ་ཡོད་པའི་དམངས་གཙོའི་འདི་བསམ་བློ་ཤུགས་ཆེན་པོ་ཡོད་མཁན་དང་། ལྷག་པར་དུ་རྒྱ་ནག་གཞུང་གིས་ད་ཧོང་ཀོང་ནང་ལོགས་ལ་ཡ་སྲིད་ཇུས་སྣ་མིན་སྣ་ཚོགས་འཁྱེར་ཡོང་དུས་དེ་ཚོ་ལ་ཡ་གང་ལྟར་བཀག་འགོག་བྱེད་མཁན་དང་ངོ་རྒོལ་བྱེད་མཁན་གྱི་འདི་འདྲའི་གི་འཐུས་མི་འདི་འདྲ་ལ་ཡ་ལག་པ་རག་ཐུབ་ཀྱི་ཡོད་རེད། ད་ཟླ་ཉིན་ཐོག་ལ་ཡ་ཁོང་ཚོའི་སེམས་ཁྲལ་དེ་ག་རེ་ཟེར་ན། ཧོང་ཀོང་ནང་ལོགས་ལ་ཡ་དམངས་གཙོ་དང་དེ་ཚོའི་ཨ་ནི་བསམ་བློའི་ཤུགས་དེ་ཆེར་ཆེར་འགྲོ་དུས་ཡིན་ན། ད་འདི་གའི་ཚང་མ་ལོ་མི་35དེ་ མི་མང་ཐད་ཀར་བདམས་ཡག་དེ་ག་དེ་ཚང་མ་ཡིན་ན་ཨ་ནི་ག་ད་ལྟ་རྒྱ་ནག་གཞུང་གི་ཁ་ལ་མ་ཉན་མཁན་དེ་སླེབས་ངེས་བསམ་སེམས་ཁྲལ་ཞེ་པོ་བྱུང་བྱས་ཡིན་ན་ཁོ་ཚོས་ད་འོས་བསྡུ་དེ་མར་ཕྱིར་འགྱངས་བྱས་སོང་ཨ། ད་ད་རིང་གི་སྒྲིག་གཞི་གསར་པ་འདི་ནང་ལོགས་ད་ག་རེ་བཟོས་ཟེར་ན་ཨ་ལས་དང་པོ་དེ་འཐུས་མི་སྐོར་ད་70་ཐམ་པ་ནས་ཡིན་ན་20་ཐམ་པ་ཐོལ་པ་བཏང་བྱས་ཡིན་ན་90་ཐམ་པ་བཟོས་ཤག་ད་དེ་ཚོད་དཔག་བྱས་ན་90་ཐམ་པ་དེ་20་ཐམ་པ་དེ་གའི་90་ཐམ་པའི་ནང་ལོགས་ཀྱི་འདི་སྔོན་ནས་35འི་སྒང་ལ་ཡ་ཕལ་ཆེར་ཐོལ་པ་20་ཐམ་པ་དེ་ག་དེ་ད་ལྟ་གསལ་པོ་ཞིག་ད་ལབ་མི་འདུག་དེ་ལས་དེ་ག་དེ་ཡང་ཐད་ཀར་ཕལ་ཆེར་རྒྱ་ནག་གཞུང་གིས་ཕལ་ཆེར་བསྐོ་བཞག་བྱེད་ཡག་དང་འོ་མིན་རྒྱ་ནག་གཞུང་གིས་ཐད་ཀར་མ་བསྐོ་ནའི་ད་ག་ད་རྒྱ་ནག་གཞུང་གིས་ཚབ་བྱེད་མཁན་མི་དེ་ག་བསྐོ་ཡག་བཟོས་བྱས་ད། ཐད་ཀར་མི་མང་གིས་བསྐོས་པའི་འཐུས་མི་དེ་ཚོ་ཡིན་ན་ཞེ་དྲག་ག་འདྲ་ག་དུས་ཡིན་ན་ལས་ད་ག་འདྲ་གྲོས་ཚོགས་ནང་ལོགས་ལ་ཡང་གྲངས་ཉུང་གི་ཚོགས་པ་ཆགས་རྒྱུ་ཡིན་པ་དེ་ཕལ་ཆེར་གཏན་འཁེལ་ཡོད་པ་འདྲ། འདི་ག་འདི་ཤུགས་ཆེ་ཤོས་ཅིག་ག་རེ་འདུག་ཟེར་ན། ད་གྲོས་ཚོགས་འོས་འདེམས་མ་བྱས་གོང་ནས་འོས་འདེམས་ནང་ཞུགས་ཀྱི་ཡིན་ཟེར་བྱས་ད་འཐུས་མི་ལ་ཡང་སོ་སོ་དང་བླངས་བྱས་ཨ་ནི་འོས་མི་བདམས་དགོས་རེད་བ། འོས་མི་ཁོ་རང་ག་འདྲ་ཅིག་ལ་ཡང་འོས་མི་བྱེད་ཡག་གི་ཐོབ་ཐང་ཡོད་མེད་དེ་བདམས་ཡག་གི་འདི་ལས་བསྒྱུར་བཅོས་ཤིག་བཏང་བྱས་ཡིན་ན་ཨ་ནི། རྒྱ་ནག་རྒྱལ་ཁབ་ལ་ཡང་དགའ་ཞེན་ཡོད་མཁན་རྒྱལ་གཅེས་ད་ཁོང་ཚོ་སོང་རྒྱལ་གཅེས་པས་ཡིན་ན་ཧོང་ཀོང་སྐྱོང་དགོས་རེད་ཟེར་བྱས་བཤད་ད་ད་འདི་སྐད་ཆ་འདི་བཤད་སོང་ཨ། མ་ཟད་ཡིན་ན་ཨ་ནི་རྒྱ་ནག་དམར་ཤོག་ལ་ཡང་ཨ་ནི་རྦད་ལྷག་བསམ་རྣམ་དག་ཡོད་མཁན་དགོས་རེད་ཟེར། ད་འདི་འདྲས་ཟེར་སོང་པ་ཕལ་ཆེར་ད་མ་འོངས་པ་ལ་ཡང་ད་འོས་འདེམས་ནང་ལོགས་ལ་ཡང་འོས་མི་ཁོ་རའི་ལངས་དུས་ཁོ་ར་ནས་ཡིན་ན་གང་ལྟར་རྒྱ་ནག་གཞུང་གི་འདོད་པ་མེད་པ་བྱས་ན་ཕལ་ཆེར་འོས་མི་ཁོ་ར་ལངས་ཡ་མེད་པ་ཕལ་ཆེར་བཟོས་བྱས། ད་དེའི་ཁྲིམས་དེ་ད་རེས་རྒྱ་ནག་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་ནང་ལ་འོས་ཤོག་འཕང་ཁ་བྱས་པ་ད་འོས་ཤོག་དེ་རྫུན་མ་རེད། མི་གཅིག་མ་གཏོགས་ཚང་མ་ལོག་གིས་ཡིན་ན་རྒྱབ་སྐྱོར་ཡོད་ལབ་ཤག་ད་གཅིག་དེ་ཡིན་ན་ཁོས་གཟུར་གནས་བྱས་བྱས་ཡིན་ན་འོས་ཤོག་འཕངས་ཡོད་མ་རེད་ཟེར་ཤག་ད་སྤྱིར་བཏང་བྱས་པ་ཡིན་ན་གྲོས་ཚོགས་མི་ཧ་ལམ་གཅིག་གིས་མི་3000་མན་ཙམ་ཡོད་ཅིག་ཡོད་མཁན་ཅིག་ནང་ལོགས་ལ་ཡ་མི་ཚང་མ་ལོག་གིས་མོས་མཐུན་བྱེད་དུས་ཙམ་པ་ད་དེ་ཁོ་རྒྱུན་ལྡན་ཞིག་དང་དྲང་པོ་མེད་པ་ཅིག་ཁོ་ཧ་ལམ་ཡིན་ག་ཚོད་རེད་གཏན་འཁེལ་བའི་བཟོ་ཅིག་རེད། དེ་འདྲ་སོང་ན་ད་རིང་གི་ཁྲིམས་འདི་ཡིན་ན་ད་ཧོང་ཀོང་ད་ལྟ་བར་དུ་ཡིན་ན་ཞེ་པོ་ཅིག་ཨ་ནི་ཁོའི་དམངས་གཙོ་དང་དེ་ཚོ་ཉམས་པའི་སྒང་ལ་ཡ་ད་ད་དུང་ད་རིང་འདི་ཡིན་ན་རྒྱབ་བཤིག་ཆེན་པོ་ཞེ་པོ་ཅིག་བཟང་པོ་འདུག་ཞུ་དགོས་ཡ་ཅིག་ལ་ཡ་ཧོང་ཀོང་དང་པོ་དང་པོ་དེ་དབྱིན་ཇི་ཡིས་རྒྱ་ནག་ལ་རྩིས་སྤྲད་པའི་སྐབས་དེ་རྒྱ་ནག་གཞུང་གིས་ཁས་ལེན་འཁོར་བྱས་བྱས་འདི་ན་ཡིག་ཐོག་འཁོར་འཁོད་ཡ་ཅིག་ག་རེ་ཟེར་ན་ཧོང་ཀོང་གི་དམངས་གཙོ་དེ་ཡིན་ན་ལྷུག་ཡངས་ལ་ཡངས་དང་རྒྱ་སྐྱེད་ཆེར་ཆེར་བཏང་བྱས་ཡིན་ན་མཐའ་མ་དེ་ཡིན་ན་ཧོང་ཀོང་མི་མང་གི་ཚང་མ་ཡིན་ན་ཐད་ཀར་འོས་འདེམས་བྱས་ཅིག་བཟོ་གི་ཡིན་ཟེར་བྱས་ཁོ་བམ་རིམ་ཞིག་དགོས་ཀྱི་འདུག་ཟེར་བྱས་ད་ལབ་བྱས་གཏན་འཁེལ་ཡོད་རེད། དེ་ལས་ད་ད་ལྟ་དེ་འདི་གོམ་པ་རྦད་དེ་མར་རྒྱབ་བཤིག་བརྒྱབ་སོང་བ་ད་རིང་དེ་ནས། ལགས་སོ། ད་དེང་སང་འཛམ་གླིང་གང་ས་ལ་ད་དུང་ད་ཏོག་དབྱིབས་ནད་དུག་དེ་མུ་མཐུད་ནས་ཁྱབ་གདལ་འགྲོ་བྱས་ད་རྒྱལ་ཁབ་ཚང་མ་གི་དཔལ་འབྱོར་ལ་དོ་ཕོག་ཧ་ལས་པ་ཚབས་ཆེན་འགྲོ་གི་ཡོད་རེད། ད་དེའི་སྒང་ལ་ད་ཨ་རྒྱ་གཉིས་བར་གྱི་འབྲེལ་ལམ་དེ་དང་ད་དེ་བཞིན་རྒྱ་ནག་དང་ཐའེ་ཝན། ད་རྒྱ་ནག་དང་རྒྱ་ནག་གི་ཉེ་འཁོར་རྒྱལ་ཁབ་ཚོ་གི་བར་ལ་འབྲེལ་བ་དེ་ཛ་དྲག་ཆགས་ཀྱི་ཡོང་དུས་སྐབས་ལ་ད་རྒྱ་ནག་དམར་ཤོག་གིས་ད་ཡང་དམག་སྐུལ་ལ་གི་འགྲོ་སོང་དེ་ཡར་འཕར་འདུག་དེ་ཡར་འཕར་དགོས་པའི་རྒྱུ་མཚན་དེ་ག་རེ་ཡིན་ན། ད་དེ་ལ་ཨ་རི་གཙོས་བྱས་པའི་ད་ཧིན་རྡུ་ཞི་བདེ་རྒྱ་མཚོའི་ཁུལ་གྱི་ད་མཐའ་འཁོར་གྱི་རྒྱལ་ཁབ་ཚོ་གི་གདོང་ལེན་ག་འདྲ་འདྲ་བྱེད་དགོས་རེད་དགོངས་ཀྱི་འདུག་རེད། ད་རྒྱ་ནག་གི་ད་རིང་གི་དམག་གི་འགྲོ་གྲོན་འཕར་ཡག་དེ་ཡིན་ན་སྤྱིར་བཏང་མི་མང་ཆེ་གི་ཚོད་དཔག་བྱས་པ་ནང་བཞིན་རེད། ད་དེ་འདས་པའི་ཕལ་ཆེར་ལོ་25་ཙམ་ཅིག་ནང་ལོགས་ཡིན་ན་ལོ་ལྟར་རེ་བཞིན་རྒྱ་ནག་གི་དམག་གི་འགྲོ་སོང་དེ་ཡིན་ན་བརྒྱ་ཆ་ཡིན་ན་5་དང་6་7་འདི་སྤར་ཡོད་རེད། ད་ལོ་ཡིན་ན་7་མན་ཙམ་ཅིག་ཡར་སྤར་འདུག་ཨ། དེ་ཡིན་ན་སྤྱིར་བཏང་ཅིག་ག་ཚོད་རེད་ཁོང་ཚོ་དེ་རེད། ད་ད་ལྟ་ཡིན་ན་རྒྱ་ནག་གི་དམག་གི་འགྲོ་སོང་དེ་ཕལ་ཆེར་ཅིག་ལོ་གཅིག་གི་འགྲོ་སོང་དེ་ཨ་མི་རི་ཀའི་སྒོར་མོ་ཡིན་ན་དུང་ཕྱུར་ཕལ་ཆེར་2000་ཙམ་ཅིག་གཉིས་ལྷག་ཙམ་ཆགས་ཀྱི་འདུག་ད་དེ་ཆགས་དུས་ཙམ་པ་ཨ་མི་རི་ཀ་ཡིན་ན་ད་7000་ལྷག་ཙམ་རེད། ད་ཨ་མི་རི་ཀ་འདི་ད་ག་རེ་འཛམ་བུ་གླིང་ནང་ཆེ་ཤོས་རེད་པ། ད་ཨ་མི་རི་ཀའི་ཕལ་ཆེར་41་ཙམ་ཅིག་ཆགས་འགྲོ་བྱེད་ཀྱི་འདུག་དེ་འདྲ་སོང་ཙང་ད་རྒྱ་ནག་ཞེ་དྲག་ག་རེ་ཆེན་པོ་ཆགས་བྱས་ཡིན་ན་ད་འགྲོ་སོང་ཆེན་པོ་ཞེ་པོ་ཆགས་བྱས་ད་ཁྱེད་རང་གསུངས་ནང་བཞིན་རེད། ལྷག་པར་དུ་ཡིན་ན་ཨ་མི་རི་ཀའི་མར་རྒྱ་ནག་གི་གཡས་གཡོན་ལ་ཡོད་པའི་རྒྱལ་ཁབ་དེ་ཚོ་གང་ག་ལོག་བློ་འཚབ་བྱེད་ཡ་དང་ད་ཉི་ཧོང་དང་དེ་ཚོ་གང་ག་ལོག་ཝེ་ནམ་དེ་ཚོ་གང་ག་བློ་འཚབ་བྱས་ཆགས་བསྡད་ཡོད་རེད། ད་ཡིན་ནའི་རྒྱ་ནག་ནང་ལོགས་ལ་ཡ་ག་ཚོད་རེད་ཅིག་གི་རྒྱ་ནག་གི་མི་རིགས་རིང་ལུགས་བསམ་བློ་ཤུགས་ཆེན་པོ་ཡོད་མཁན་དེ་ཚོས་ད་རིང་གི་དེ་ནི་བརྒྱ་ཆ་7་མན་ཙམ་སྤར་བ་དེ་མདོ་ཉུང་དྲགས་ཤག་དེ་ལས་ཆེ་ཆེ་སྤར་དགོས་ཀྱི་རེད། ད་ད་རིང་ཁ་སང་རྒྱ་ནག་གི་དཔལ་འབྱོར་གྱི་སྟོབས་ཤུགས་དེ་ཡིན་ན་ཞེ་དྲག་ཆེན་པོ་ཡོད་རེད། དེ་འདྲ་སོང་ཙང་བརྒྱ་ཆ་བཅུ་གྲངས་ཅིག་སྤར་ན་མ་གཏོགས་ཡིན་ན་ག་ལེ་ག་ལེ་བྱས་བྱས་ཨ་མི་རི་ཀའི་རྗེས་ཟིན་མ་རེད། ད་གང་ལྟར་ཨ་མི་རི་ཀ་ལ་ཡང་དངོས་གནས་རང་ཁ་གཏད་བཅག་ཡག་གི་རྣམ་པ་རེད། དང་ད་ཁོ་ཚོས་དེ་མཚོན་ཡག་ཆེད་དུ་རེད་དང་། དེ་འདྲ་སོང་ཙང་ད་ད་རིང་དེ་གསར་པ་ཞེ་པོ་ཅིག་དེ་གས་མ་རེད། དེ་ལས་ཡིན་ན་ད་རིང་གི་དེ་ནང་ལོགས་ཀྱི་ཐག་གཅོད་གལ་ཆེན་པོ་ཅིག་བྱས། དེ་ག་ལྷག་པར་དུ་ཡིན་ན་ད་འདས་པའི་ལོ་དེ་ནང་ལོགས་ལ་ཡང་རྒྱ་ནག་མ་ཚང་གཅིག་གི་འཛམ་བུ་གླིང་གི་རྒྱལ་ཁབ་གཞན་པ་དང་བསྡུར་བ་ཡིན་ན་དཔལ་འབྱོར་གནས་སྟངས་ཏོག་ཙམ་ཡག་ག་བྱུང་བ་རེད། དེ་ལས་ཡིན་ནའི་ད་ནད་ཡམས་ཀྱི་རྐྱེན་པས་རྒྱ་ནག་དཔལ་འབྱོར་ཡིན་ན་དཀའ་ངལ་ཆེན་པོ་འཕྲད་ཡོད་རེད་བ། དེ་ཡིན་བཞིན་དུ་ཡིན་ནའི་དཔལ་འབྱོར་ཁོ་རང་བརྒྱ་ཆ་2་ཙམ་ལས་འཕར་ཡོད་མ་རེད། དེ་ལས་དམག་གི་འགྲོ་སོང་དེ་བརྒྱ་ཆ་7་མན་ཙམ་ཡར་སྤར་བཞག་ལགས་སོ། ད་ཚོགས་ཆེན་གཉིས་ཀྱི་ཐོག་ལ་ད་ཡང་བརྗོད་གཞི་གཞན་པ་དེ་ག་རེ་ཟེར་གྱི་འདུག་ཟེར་ན། ད་ད་ལྟ་རྒྱ་ནག་གིས་ད་མ་འོངས་པ་ཨ་རི་དང་ད་ཕྱི་རྒྱལ་ཁག་གི་འཕྲིན་རིག་ལག་རྩལ་ལ་བརྟེན་རྒྱུ་དེ་ཇེ་ཉུང་དུ་བཏང་ནས། ད་རྒྱ་ནག་གི་འཕྲུལ་རིག་ལག་རྩལ་གྱི་ད་འཕེལ་རྒྱས་འགྲོ་རྒྱུ་དེ་ལ་ཤུགས་སྣོན་རྒྱག་རྒྱུ་དང་། དེ་ག་ནང་བཞིན་ད་རྒྱ་ནག་གི་ཚོང་ལས་ཀྱི་འཁོར་རྒྱུག་དེ་ད་སོ་སོ་རྒྱ་ནག་ནང་ལོགས་ལ་འཁོར་རྒྱུག་བྱེད་རྒྱུ་དང་ཅིག་རང་ཁ་རང་གསོ་བྱེད་རྒྱུ་སྐོར་ནས་མང་པོ་ཞིག་བཤད་འདུག་དེའི་སྐོར་ནས་ངོ་སྤྲོད་ཅིག་གནང་དང་། རེད། ད་དེ་ངས་བྱས་ན་གཅིག་བྱེད་དུས་ཙམ་པ་ང་ཚོ་མང་ཆེ་ཧོང་ཀོང་དང་དེ་ཚོ་ད་ཧོང་ཀོང་དེ་གལ་ཆེན་པོ་རེད་དེ་ལས་ཡིན་ནའི་ལས་དེ་ངས་བྱས་ན་རྒྱུན་རིང་པོ་ནས་བསམ་བཏང་ནས་ཡིན་ན་ཞེ་དྲག་གི་དོན་སྙིང་ཆེན་པོ་ཅིག་རེད་བསམ་གྱི་འདུག་གཙོ་བོ་དེ་ཡིན་ན་ད་མ་ཚང་ད་རྒྱ་ནག་གི་ད་རེས་ཁ་སང་ཡིན་ན་འདས་པའི་ལོ་མང་པོའི་ནང་ལོགས་ལ་ཡ་ཚན་རིག་ལག་རྩལ་ལ་ཡ་གཞུང་གིས་ཨ་ནི་རོགས་རམ་བྱས་བྱས་ཡིན་ན་ཡར་རྒྱས་བཏང་ཡ་དེ་ཤུགས་ཞེ་པོ་བརྒྱབ་བྱས་ཡིན་ན་ད་རེས་ཁ་སང་ད་ཞེ་པོ་ཅིག་ཚན་རིག་ལག་རྩལ་ཁ་ཤས་ནང་ལོགས་ཨ་མི་རི་ཀ་དང་འགྲན་རྩོད་བྱེད་ཐུབ་ཡ་གི་ནུས་པ་སླེབས་བསྡད་འདུག་ཨ། ད་ད་རིང་དེ་ཡི་ག་རེ་འདུག་ཟེར་ན་ཁོ་ཚོས་གཙོ་བོ་དེ་ཡིན་ན། ཁོ་ཚོས་ད་མ་འོངས་པའི་ལོ་ལྔའི་དམིགས་ཡུལ་དེ་ནང་ལོགས་ལ་ཡ་ད་ག་ལེ་ག་ལེ་བྱས་བྱས་ཡིན་ན་ཨ་མི་རི་ཀའི་ལག་རྩལ་རྩ་བ་ཉིད་ནས་བརྟེན་མ་དགོས་ཡ་ཆགས་ཡག་གི་ག་ད་ལྟ་ཁོ་ཚོས་འབད་བརྩོན་དེ་དང་འགྲོ་སོང་ཞེ་པོ་ཅིག་བཏང་ཡག་དེ་ཕལ་ཆེར་ད་རིང་གི་ཡིན་ན་ལོ་ལྔའི་འཆར་གཞི་འདི་ནང་གི་ངས་བྱས་ན་མངོན་གསལ་དོད་ཤོས་ཅིག་ཡིན་པའི་བཟོ་འདྲ་འདུག་ད་དེ་རྒྱ་ནག་གིས་འདི་བྱེད་སྐོར་ལ་ཡང་དེ་ག་ཚོད་རེད་ཟེར་ན་ད་རིང་གལ་སྲིད་དང་འབྲེལ་བ་ཡོད་པ་ཅིག་ད་རྒྱ་ནག་གི་བྱེད་ཡ་གཙོ་བོ་དེ་དམིགས་ཡུལ་དེ་ཡིན་ན་ཨ་མི་རི་ཀ་ལ་ཁ་གཏད་བཅག་ཡག་ཅིག་ཡིན་པའི་སྐད་ཆ་རེད། ད་ཨ་མི་རི་ཀ་ཁ་གཏད་བཅག་ཟེར་ན་ལས་ཨ་མི་རི་ཀས་ད་འདས་པའི་ལོ་གཅིག་གཉིས་ཤིག་ནང་ལོགས་ཨ་མི་རི་ཀས་གཅིག་གི་དཔལ་འབྱོར་ཉེས་ཆད་དང་འདི་སྤྲད་དུས་རྒྱ་ནག་ལ་ཡ་དཀའ་ངལ་འཕྲད་ཙང་འདིའི་དཀའ་ངལ་དེ་ཚོ་ཁྱད་བསད་བྱེད་ཡག་གི་ཆེད་དུ་ཡིན་གྱི་རེད། ད་ག་ནང་བཞིན་ད་རྒྱ་ནག་གིས་འདི་བྱེད་ཀྱི་ཡོད་པའི་རྐྱེན་གྱིས་ད་རེས་ཁ་སང་ཨ་མི་རི་ཀའི་ནང་ལོགས་ལ་ཕ་གིའི་ཨ་མི་རི་ཀའི་ནང་ལོགས་དམིགས་བསལ་གྱི་ནི་ཨ་ནི་ཁོང་ཚོས་ལྷན་ཚོགས་ཤིག་ཚོགས་བྱས་དེ་ཡས་ཡིན་ན་ད་ཨ་མི་རི་ཀའི་ཁོའི་ཚན་རིག་ལག་རྩལ་དེ་ཚོ་ཡང་ཡར་རྒྱས་བཏང་དགོས་འདུག་ཟེར་བྱས་ཁོང་ཚོས་འབོད་སྐུལ་མང་པོ་བྱས་མ་ཟད་ཟེར་ཡག་བྱས་ན་ཨ་མི་རི་ཀའི་གྲོས་ཚོགས་གོང་འོག་གཉིས་ཀའི་ནང་ལོགས་ལ་ཡ་སྲིད་དོན་ཚོགས་པ་གཉིས་ཀའི་རྒྱབ་སྐྱོར་ཡོད་པའི་ད་ད་ལྟ་ཨ་མི་རི་ཀའི་ནང་ལོགས་ལ་ཡ་ནད་ཡམས་ཀྱི་ཆེད་དུ་ད་གྲོས་འཆར་ཅིག་ཕལ་ཆེར་བཞག་ཚར་ཚར་རེད། ད་སྲིད་འཛིན་བྷའི་ཌེན་གྱིས་ཕལ་ཆེར་དོ་དགོང་སང་ཉིན་ཅིག་ལ་ཡ་མཚན་རྟགས་བཀོད་ཀྱི་རེད། འདིའི་རྗེས་ཀྱི་ཡིན་ན་ཨ་ནི་གྲོས་ཆོད་གལ་ཆེ་ཤོས་དེ་ཡིན་ན་ཨ་མི་རི་ཀའི་སོ་སོའི་ནང་ལོགས་ཀྱི་དཔལ་འབྱོར་དེ་གས་དེ་དཔལ་འབྱོར་ཟེར་དམིགས་བསལ་ཡིན་ན་ཚན་རིག་ལག་རྩལ་དེ་ཚོ་ཡར་རྒྱས་བཏང་ཡག་གི་ད་གྲོས་འཆར་ཆེན་པོ་ཁོང་ཚོས་གྲ་སྒྲིག་བྱེད་ཀྱི་ཡོད་རེད་འདུག་བྱས་ཙང་ཀ་ད་འདི་བལྟས་པ་ཡིན་ན་ད་མ་འོངས་པའི་ལོ་བཞི་ལྔ་གཅིག་10ཙམ་ནང་ལོགས་ལ་ཡ་ཨ་མི་རི་ཀ་དང་རྒྱ་ནག་བར་དུ་ལ་ད་ཚན་རིག་ལག་རྩལ་ཐོག་ལ་འགྲན་རྩོད་བྱས་ཏེ་ཡིན་ན་ཞེ་པོ་ཅིག་ཤུགས་ཆེན་པོ་ཅིག་བྱས་ཡ་ཡིན་པ་དེ་ད་རིང་ཚོགས་འདུ་དེ་ནས་མཐོང་ཐུབ་འདུག་ལ། ཨ་མི་རི་ཀའི་ནང་ལོགས་ཀྱི་ད་ཨ་ནི་ངས་ཞུས་པའི་ནང་བཞིན་གྱི་ཡིན་ན་གྲོས་ཚོགས་ནང་གི་གྲོས་མོལ་ཚོ་ལ་བལྟས་པ་ཡིན་ན་ལས་ད་ག་ཡིན་པའི་བཟོ་འདྲ་འདུག་ལགས་སོ། ད་ད་ལོ་གི་ཚོགས་ཆེན་གཉིས་དེ་ད་རྒྱ་ནག་དམར་ཤོག་བཙུགས་ནས་ད་ལོ་100འཁོར་བའི་དུས་དྲན་གྱི་ལོ་དེ་ལ་འཁེལ་བསྡད་ཡོད་རེད། དེ་ག་ནང་བཞིན་ད་རྒྱ་ནག་གིས་ད་མ་འོངས་པ་ལོ་ལྔ་ཡི་འཆར་གཞི་གསར་པ་བཏོན་པའི་ལོ་དང་། གཞན་ཡང་ད་རྒྱ་ནག་དམར་ཤོག་འགོ་ཁྲིད་ཞི་ཅིན་ཕིང་ཁོ་རང་ད་ལས་ཡུན་དུས་སྐབས་གསུམ་པ་དེ་འགོ་ཚུགས་པའི་ལོ་ལ་འཁེལ་གྱི་ཡོད་ཙང་ད་རྒྱ་ནག་གཞུང་ཕྱོགས་ནས་ད་ཐེངས་ཀྱི་ཚོགས་ཆེན་གཉིས་དེ་ལ་ཅིག་དོ་སྣང་དང་ཅིག་དམིགས་བསལ་གྱི་དེ་འདྲ་གལ་ཆེན་པོ་ཅིག་ལ་ངོས་འཛིན་བྱས་འདུག་ད་ཞི་ཅིན་ཕིང་རྒྱ་ནག་དམར་ཤོག་གི་འགོ་ཁྲིད་གོ་གནས་བཟུང་ནས་ད་ལོ་9འགྲོ་གི་འདུག་ད་ཚོགས་ཆེན་དེ་ལས་ད་མ་འོངས་པ་རྒྱ་ནག་དམར་ཤོག་འགོ་ཁྲིད་ཞི་ཅིན་ཕིང་གི་ཅིག་ཆབ་སྲིད་དང་ཆབ་སྲིད་སྐོར་གྱི་དམིགས་ཡུལ་དེ་ག་འདྲ་འདྲ་ཅིག་མཚོན་འདུག་རེད། ད་ངས་ད་གིན་ཞུས་པ་ནང་བཞིན་བྱས་གཅིག་བྱེད་དུས་ཡིན་ན་རྒྱ་ནག་གི་ད་ཅིག་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་ཟེར་མཁན་དེ་གའི་དོན་དག་ཅིག་ག་གེ་ཡོད་མ་རེད། དེ་ལས་ཡིན་ན་ཡང་ལོ་རྒྱུས་སྒང་མར་ཕྱི་མིག་བལྟས་པ་ཡིན་ན་མཚམས་མཚམས་ཡིན་ན་ད་1980རང་ལྷག་པར་དུ་བ་ལ་ཡིན་ན་ཅིག་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་ནང་མི་མང་བསམ་འཆར་བཏོན། ཅིག་དཔོན་རིགས་ཕན་ཚུན་གྱི་ཅིག་དགའ་མ་དགའ་བཏང་། དེ་ཚོའི་ཆབ་སྲིད་ཀྱི་འཐབ་རྩོད་དེ་ཚོ་ཡིན་ན་མཐོང་ཡག་གི་སྡིངས་ཆའི་བཟོ་འདྲ་ཅིག་འཁྲབ་སར་ཅིག་གར་སྟེགས་བཟོ་འདྲ་ཆ་བྱས་མི་ལྟ་ཡག་གི་གོ་སྐབས་ཡོད་པ་འདི་བྱུང་ཡོད་རེད། ད་ད་རིང་གི་དེ་དཔེ་དེ་ཚོ་ད་བསྡུར་བ་ཡིན་ན་སྤྱིར་བཏང་བྱས་པ་ཡིན་ན་ད་རྦད་དེ་རྒྱ་ནག་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་ནང་འདི་སྔོན་ནས་ཡིན་ན་མིས་གང་ལྟར་སྐད་ཆ་ཅིག་གི་བསམ་ཚུལ་འདི་དངོས་གནས་འདི་བཤད་མ་ནུས་པའི་སྒང་དེ་ད་ད་ལོ་ད་ཧ་ལམ་ཁྱོན་ནས་ག་གེ་གོ་ཡག་མེད་པའི་བཟོ་འདྲ་ཅིག་དཔེར་ན་ཆ་བཞག་པ་ཡིན་ན་ཚོགས་འདུ་འདི་མཇུག་སྒྲིལ་བའི་སྐབས་དེ་ཡིན་ན་ག་དུས་ཡིན་ནའི་ད་སྲིད་བློན་དེ་གསར་འགོད་ཚོགས་འདུ་ཚོགས་ཀྱི་རེད། ད་འདི་སྔོན་ལ་ཝུན་ཅཱ་པའོ་ད་དེ་ཚོ་ཡིན་དུས་གསར་འགོད་ཚོགས་འདུ་དེ་ཚོགས་འདུ་རང་ལྟ་ཡ་མེད་ནའི་གསར་འགོད་ཚོགས་འདུ་དེ་ཅིག་ལྟ་ཡ་ཡོད་པའི་བཟོ་འདྲ་འདུག་དེ་ལས་ད་རིང་འདི་དཔེར་ན་ཆ་བཞག་ན་ད་རིང་ཨ་ནི་ལི་ཁེ་ཆང་གིས་དེ་གསར་འགོད་ཚོགས་འདུ་དེ་བཤད་པའི་སྐབས་ཅིག་བལྟས་པས་ངས་བལྟས་དུས་ཙམ་པ་ད་སྤྱིར་བཏང་གས་ཧ་ལམ་གས་ཅིག་གི་སྐད་ཆ་འདི་གང་བྱུང་མང་བྱུང་ཁྱོན་ནས་བཤད་མ་ནུས་པ་བཟོ་འདྲ། ད་རྦད་དེ་དངོས་གནས་ཞི་ཅིན་ཕིང་གིས་ད་ག་ཚོད་རེད་གནམ་འོག་རེད་ཅིག་དངོས་གནས་ཆ་ཚང་ཕལ་ཆེར་ཆགས་ཚར་བའི་བཟོ་འདྲ་འདུག་ཆབ་སྲིད་སྒང་ལ་ཡ། ད་ཡིན་ནའི་ལས་ག་ཚོད་རེད་ད་དུས་སང་ལོ་དེ་ཡིན་ན་དུས་ཚོད་གལ་ཆེན་པོ་ཅིག་ག་རེ་སླེབས་ཀྱི་རེད་ཟེར་ན། ད་སྔ་མོའི་ཅིག་ཏེང་ཞའོ་ཕིང་གིས་གཏན་འཁེལ་བྱས་པའི་ཡིན་ན་རྒྱ་ནག་གི་ད་དཔོན་པོ་དེ་དམར་ཤོག་འགོ་ཁྲིད་དེ་ཡིན་ན་ལས་དུས་གཉིས་གཉིས་བརྗེ་པོ་རྒྱག་དགོས་པ་རེད། དེ་རྒྱག་ཡག་དེ་ཡིན་ན་ད་དངོས་གནས་བྱས་ན་ཏེང་ཞའོ་ཕིང་གི་འགྲོ་སྟངས་དེ་བཏིང་པའི་ཨ་ནི་ལམ་ལུགས་བྱས་པ་ཡིན་ན་ད་དུས་སང་ལོ་ལ་ཡ་ཡིན་ན་ཞི་ཅིན་ཕིང་ཚར་གྱི་རེད། ཚར་གྱི་ཡོད་རེད། དེ་ལས་ད་ཕལ་ཆེར་ཞི་ཅིན་ཕིང་འགྲོ་གི་ཡོད་པའི་རྣམ་པ་དེ་ཅི་ཡང་མི་འདུག་ད་རིང་གི་ཚོགས་འདུ་དེ་མི་ཁ་ཅིག་ཟེར་བྱས་ཡིན་ན་ཁོ་རང་གི་ད་དབང་ཐང་འབྱོར་བ་འདི་གས་དེ་ཡིན་ན་ཕྱི་ལ་མར་བསྟན་ཡག་དང་ལྷག་པར་དུ་རྒྱ་ནག་ནང་ཁུལ་གྱི་དཔོན་རིགས་ཚོའི་ནང་ལོགས་ལ་ཡ་ད་ཅིག་གི་མར་ལེན་ཡག་གི་རྣམ་པ་དེ་བསྟན་ཡག་གི་ཡིན་ན་ད་རིང་དེ་སྡིངས་ཆ་གལ་ཆེན་པོ་ཞེ་པོ་ཅིག་རེད་ཟེར་བྱས་འདི་ལབ་མཁན་མང་པོ་ཅིག་ཡོད་རེད། འདི་ག་འདི་ཁྱེད་རང་ད་གིན་གསུངས་ནང་བཞིན་ད་ཁོང་རང་ཚོ་རྒྱ་ནག་མ་ཚང་ད་ཁོ་རང་སོ་སོས་བཟོས་བཞག་རྒྱུ་རེད། དེ་ལས་ཡིན་ནའི་ལས་དུས་ཚོད་གལ་ཆེན་པོ་ཅིག་ག་རེ་སླེབས་ཀྱི་རེད་ཟེར་ན། ཅིག་གི་རྒྱ་ནག་གི་དམར་ཤོག་ཟེར་མཁན་དེ་ཡིན་ན་1921ལོ་ལ་ཡ་བཙུགས་པ་ཡིན་ཟེར་ཟེར་གྱི་ཡོད་རེད་པ། དེ་བྱེད་དུས་ཙམ་པ་ད་ལོའི་ལོ་དེ་ཡིན་ན་ཏག་ཏག་ལོ་100་ཐམ་པ་འཁེལ་གྱི་ཡོད་རེད། ཨ་ནི་ཞི་ཅིན་ཕིང་གིས་ ད་གཏམ་བཤད་དེ་ཚོའི་ནང་ལོགས་ལ་ཡ་གཙོ་བོ་དེ་ཡིན་ན་ད་ལོ་8འི་ནང་ལོགས་ཀྱི་དཔེ་འགག་རྩའི་དུས་ཚོད་ཅིག་སླེབས་ཡོད་ཟེར་བཤད་ཡ་མང་པོ་ཞིག་དང་། ཨ་ནི་འདི་ག་འདི་སྤོབས་པ་ཟེར་ནའི་མི་འདུག་ཡང་སེམས་ནང་འཇིགས་སྣང་བྱས་བྱས་བློ་ཤེད་མེད་པའི་སྐད་ཆ་ཟེར་ནའི་མི་འདུག་ཅིག་ག་རེ་འདུག་ཟེར་ན། ད་ད་རིང་ཞི་ཅིན་ཕིང་གི་གཏམ་བཤད་ལྷག་པར་དུ་ཆབ་སྲིད་གྲོས་ཚོགས་སྐབས་ལ་ཡ་གཏམ་བཤད་བྱས་དེ་ཚོའི་ནང་ལོགས་ལ་ཡ། ད་ད་རིང་ཁ་སང་ཡིན་ན་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་ཉམས་འགྲོ་གི་ཡོད་པ་དང་། ཨ་ནི་ཤར་ཕྱོགས་དེ་ཚོ་ཡར་ལངས་ཡོང་གི་ཡོད། ད་ཁོ་རང་ཤར་ཕྱོགས་ཟེར་དུས་ཙམ་པ་ད་ཁོ་རང་ཚོ་རྒྱ་ནག་ཟེར་གྱི་ཡོད་ཀྱི་རེད་པ། འདི་འདྲས་ཀྱི་ཨ་ནི་ག་ཚོད་རེད། ད་སྐད་ཆ་བཤད་ཡ་དང་སྤོབས་པ་དང་། ཨ་ནི་འདི་ག་འདི་ཞི་ཅིན་ཕིང་གིས་ད་འཛམ་བུ་གླིང་ལ་ཡ་རྒྱ་ནག་གི་ཡིན་ན་ད་ཁ་ཐུག་བྱས་བྱས་མིག་ཁ་ཐུག་བྱས་བྱས་བལྟས་ན་འགྲིག་གི་རེད་བྱས་བྱས་ལབ་འདུག་ག་ད་སྔ་མོ་ཡིན་ན་ཡར་ལྟ་དགོས་ཀྱི་རེད་ཟེར། ད་དེང་སང་ད་ཁོང་ཚོ་འཛམ་བུ་གླིང་ཟེར་ཙམ་པ་གཙོ་བོ་ད་ནུབ་ཕྱོགས་རྒྱལ་ཁབ་དེ་གས་དེ་ཟེར་གྱི་ཡོད་ཀྱི་རེད་བྱས་བྱས་ཡིན་ན། ཅིག་ཞི་ཅིན་ཕིང་གི་ཅིག་ཆབ་སྲིད་དབང་ཆ་དང་རྒྱ་ནག་དམར་ཤོག་ངོས་ནས་བྱས་ན་ཕལ་ཆེར་དུས་ཚོད་གལ་ཆེན་པོར་ཕྱིན་པ་ཅིག་ལ་ཡ་ཁོ་རང་ཚོས་ཁྱབ་བསྒྲགས་ཞེ་པོ་བྱེད་ཀྱི་འདུག་ལ། ཅིག་བྱས་ན་ཡིན་སྲིད་པ་བསམ་གྱི་འདུག་ད་ཕལ་ཆེར་འདི་ནས་འགོ་བཙུགས་བྱས་ཅིག་གི་འདི་སྔོན་གྱི་ཏེང་ཞའོ་ཕིང་གིས་བཟོས་པའི་གང་ལྟར་ལམ་ལུགས་དང་དེ་ཚོ་གང་ག་ལོག་ག་ལེ་ག་ལེ་ད་མེད་པ་ཆགས་ཡག་གི་དུས་ཚོད་གསར་པ་ཅིག་ཕལ་ཆེར་འདི་ཅིག་ཆགས་སྲིད་མེད་འགྲོ་བསམ་ས་རེད་འདུག་ལགས་སོ། ད་དུས་ཚོད་ཀྱི་དབང་གིས་ང་གཉིས་ཐེངས་འདིའི་བགྲོ་གླེང་འདི་ནས་མཚམས་འཇོག་དགོས་བྱུང་སོང་། རྒན་ཚེ་བརྟན་དབང་ཕྱུག་ལགས་ནས་བརྗོད་གཞི་དེ་དག་སྒང་ལ་བཀའ་མོལ་ལྷུག་པོ་གནང་བར་ཐུགས་རྗེ་གནང་། ཐུགས་རྗེ་ཆེ། ལྷན་རྒྱས་ནས་ང་ཚོའི་ལས་རིམ་ལ་གསན་གཟིགས་གནང་བར་ཐུགས་རྗེ་གནང་།